ཨོ། ངོ་མཚར་གཏམ་གྱི་བང་མཛོད་ནང་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས། ཁ་སང་སྔོན་ནས་ཞུས་པ་ནང་བཞིན། བོད་བཙན་པོའི་རྒྱལ་རབས་ནང་གི་བློན་པོའི་ཁྱིམ་རྒྱུད་ཆེ་ཤོས། སྣ་ནམ་ཟེར་དེའི་སྐོར་ལ་མར་ཕྲན་བུ་ཅིག་ཞུ་ཡ་ཡིན། དེ་མ་ཞུས་སྔོན་ལ་གསལ་བཤད་ཞུ་དགོས་ཡ་འདྲ་བ་ཅིག་ག་རེ་འདུག་ཟེར་ན། ཡང་ཁ་སང་དེ་སྒྲ་བཅུག་ཟིན་པ་དེ་མར་ཅིག་ཉན་ཡོང་དུས། ཏོག་ཙམ་ཡང་སྣོན་པ་རྒྱབ་དགོས་ཡ་གསལ་བཤད་བྱེད་དགོས་ཡ་དེ་འདྲ་མང་པོ་ཡོང་གི་འདུག་ད་དེ་ཡོང་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ། ང་ཚོ་འདི་སྐད་ཆ་ཅིག་བཤད་ཡོང་དུས། མར་ནར་རེ་བཤད་དགོས་པ་ཡིན་ཙང་། ཁ་ཐུག་དེར་དྲན་ན་དྲན་པ་རེད། མ་དྲན་པ་ཡིན་ན་ལྷག་འགྲོ་གི་འདུག་བ། ཏོག་ཙམ་རེ་དྲན་པ་ཡིན་ན་ཡང་། ཡར་སྣོན་ཡ་འདྲ་སྣོན་ཐུབ་འདྲ་བདེ་བོ་མེད་ནི། དེ་འདྲའི་ཅིག་ལྷག་འགྲོ་གི་འདུག་ཡིག་ཐོག་ལ་རྩོམ་འདྲ་བསྒྱུར་ཡོད་པ་ཡིན་ན་ཁོ་ག་དུས་དྲན་ཡོང་བ་ཡིན་ན་ཡར་བསམ་ནས། གཞུག་ལ་མར་ཅིག་བཏོན་ཡོང་དུས་ཁོ་གྲ་འགྲིག་པོ་འདྲ་བོ་ཅིག་མ་ཚང་བ་མེད་པ་འདྲ་བོ་ཅིག་བྱས་ཡོད་རེད་བ། ད་ལྟ་ང་ཚོ་ནར་རེ་བཤད་འགྲོ་དུས་དེ་ཡོང་གི་མི་འདུག་དེ་གཅིག་བྱས་ན། གལ་ཆེ་བ་དེ་ཚོ་ལ་ངེས་པ་བསྟེན་ཡ་ལ་ཕན་ཐོགས་ཡོད་ན་མི་ཤེས། ཡང་སྐྱ་སུན་པོ་འདྲ་ཆགས་བསྡད་ཡོད་ན་མི་ཤེས་དུ། ལྷག་པར་དུ་ང་ཚོ་སྐད་འཕྲིན་ནས་གཏམ་འཕྲིན་ལ་ཚུར་སྤོ་དུས། ད་མཛུབ་གུ་གི་མནན་ནས་མི་དགོས་སྟབས་བདེ་བོ་འདྲ་བོ་འདུག་སྟེ། ཡང་ཕྱོགས་གཞན་པ་གཅིག་ནས་ག་རེ་འདུག་ཟེར་ན། གློག་འདྲ་བོ་བརྒྱབ་དེ་འདྲ་བཟོས་པ་ཡིན་ན་ཁོ་འཛུལ་འགྲོ་གི་འདུག་བ། སྐད་འཕྲིན་དེ་ཡིན་ན་སྐར་མ་གཅིག་གཅིག་ཡིན་དུས་ཁོ་གློག་འདྲ་རྒྱབ་ཤོར་བ་ཡིན་ན་ཕར་གློད། དེ་ནས་བློ་བསམ་བཏང་མ་ཤེས་ན་ཁྱད་པར་སྐད་མི་འདུག་ད་ད་ལྟ་དེ་ནར་རེ་བཤད་འགྲོ་དུས་ཚང་མ་འཛུལ་འགྲོ་གི་འདུག་བ། དེའི་ནང་ལོགས་ལ། ཡིན་ན་སྐྱོན་ཆེ་ཟེར་གི་ཡོད་ཀྱི་མ་རེད་བསམ་གི་འདུག་ད་གསལ་བཤད་བྱེད་དགོས་དེ་ཚོ་དེ་ཡང་ཁོ་འདི་ཁ་ཐུག་ལ་འབྲེལ་བ་སླེབས་ཡོང་དུས་ཅུང་ཤེས་ཅུང་ཤེས་བྱས་ན་འགྲིག་ས་རེད། ད་སྣ་ནམ་གྱི་ཁྱིམ་རྒྱུད་དེ་བཤད་ཡ་ལ་བཤད་ལུགས་བཤད་སྟངས་འདྲ་བོ་དེ་ཁ་སང་སྔོན་མ་དེ་ཚོ་དང་གཅིག་མཚུངས་གཅིག་གི་ཐོག་ནས་མར་བཤད་པ་ཡིན་ན། རྣམ་པ་ཚོ་ཚང་མ་ཆ་ཡོད་རྒྱུས་ཡོད་འདྲ་ཆགས་བསྡད་དུས། ཏོག་ཙམ་གོ་བདེ་འགྲོ་ཡོད་རྒྱུ་རེད་བསམ་གྱི་འདུག་དེ་ཡིན་དུས་ཐོག་མར་ང་ཚོས་སྣ་ནམ་གྱི་སྟོབས་ཤུགས་ཀྱི་འབྱུང་ཁུངས་བཙུན་མོ་ཡིན་པ་ནས་འགོ་བཙུགས་པ་ཡིན་ན། སྣ་ནམ་གྱི་བཙུན་མོ་གསུམ་བྱུང་ཤག་བོད་བཙན་པོའི་གི་ཕོ་བྲང་ནང་ལོགས་ལ། དང་པོ་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་པ་ཕ་མེས་ཨག་ཚོམ་གྱི་བཙུན་མོ་སྣ་ནམ་རེད་ཤག་ད་དེ་སྣ་ནམ་གྱི་བཙུན་མོ་དང་པོ་དེ་ཡིན་ས་རེད། དེ་སྔོན་ལ་སྣ་ནམ་གྱི་བཙུན་མོ་ཡོད་མ་རེད། ད་འདི་ནི་ངས་གསལ་བཤད་ཀྱི་ག་རེ་བྱས་ནས་སྤྲོ་ཟེར་ན། ཁ་སང་སྔོན་མ་དེ་ཡིན་ན་དེ་སྔོན་མ་དེ་ཡིན་ན་གཅིག་གི་ནང་ལོགས་ལ། ཁྲི་སྲོང་ལྡེ་བཙན་མ་རེད། སྲོང་བཙན་སྒམ་པོའི་སྐབས་སུ་ང་ཚོ་དབུས་གཙང་རུ་བཞི་གི་དམག་དཔོན་ཆེན་མོ་དེ་ཚོ་གི་མིང་དང་ཞང་གསུམ་བློན་ཆེན་དབུས་ཀྱི་འདུལ་འཛིན་དེ་ཚོ་གི་མི་གི་མིང་གི་ཡོད་རེད་བ། འོ་དེ་ཚོ་གི་མི་དེ་ཚོ་དེ་ཕྱིས་ཀྱི་མི་རེད། སྒྲོམ་གཞི་འདྲ་བོ་དེ་སྲོང་བཙན་སྒམ་པོའི་སྐབས་ནས་ཡོད་རེད་མ་གཏོགས་ཀྱི་དེའི་ནང་ལོགས་ལ་འཁོད་བསྡད་པའི་མི་གི་མིང་དེ་ཚོ་བལྟ་ཡོང་དུས་སྐབས་དེ་དུས་ཀྱི་རེད་དེ་ཡོད་མ་རེད་ཟེར་ངས་ཁ་སང་ཞུས་རེད་བ། ད་དེའི་གི་དཔང་རྟགས་འདྲ་མང་པོ་ཡོད་རེད་དེ། ད་གཅིག་སྣ་ནམ་གྱི་ཁུངས་སྐྱེལ་གཅིག་ཡོད་རེད། ང་ཚོ་ཆོས་འབྱུང་མཁས་པའི་དགའ་སྟོན་ལྡེའུ་ཆོས་འབྱུང་མྱང་ཆོས་འབྱུང་ལ་སོགས་པ་ད་བོད་ཀྱི་རྒྱལ་རབས་ལོ་རྒྱུས་རྙིང་ཤོས་སྐད་གྲགས་ཆེ་ཤོས་དེ་ཚོའི་ནང་ལོགས་ལ་སྲོང་བཙན་སྒམ་པོའི་སྐབས་སུ་དབུས་ཀྱི་འདུལ་འཛིན་དེ་ཤེས། དེའི་ནང་ལོགས་ནས་ཞང་བློན་གསུམ་དེ་སུ་རེད་ཟེར་ཡོང་དུས་ཁྱེད་འབྲོ་སྣ་ནམ་གསུམ་དེ་རེད་ཟེར་བྲིས་ཡོད་རེད། བྱས་ཙང་སྣ་ནམ་གྱི་བཙུན་མོ་དེ་མེས་ཨག་ཚོམ་སྐབས་སུ་མ་གཏོགས་ཡོང་མྱོང་མེད་དུས་སྲོང་བཙན་སྒམ་པོའི་སྐབས་སུ་སྣ་ནམ་ཟེར་ཡས་དེ་ཞང་བློན་ལ་ཡོང་ཤེས་ཁུངས་ཡོད་མ་རེད། ཞང་བློན་ཆགས་ཡས་ལ་ཁོ་ལ་ཆ་རྐྱེན་མང་པོ་དགོས་རེད་བ། ཆ་རྐྱེན་དང་པོ་དེ་ཁོ་ཞང་བློན་ཆགས་ཡས་ལ་ཁོ་གི་བཙུན་མོ་ཅིག་བུ་མོ་ཅིག་རྒྱལ་པོ་གི་བཙུན་མོ་ཆགས་དགོས་པ། བཙན་པོའི་བཙུན་མོ་ཆགས་དགོས་ཡོད་རེད། བཙུན་མོ་ཆགས་ཡོད་མ་ཟད་དངོས་གནས་བྱས་ན་དེ་ལ་བུ་ཅིག་སྐྱེ་དགོས་ཡོད་རེད། བུ་དེ་བཙན་པོ་ཆགས་དུས་ནི་དེའི་གི་ཨ་ཞང་ཆགས་དགོས་ཡོད་རེད་བ། ཞང་ཞང་ཟེར་དེ། ཞང་བློན་ཟེར་ཡ་དེ་ཨ་ཞང་དང་ཞང་ཞང་གི་སྐད་ཆ་རེད་བ། སུའི་གི་ཨ་ཞང་སུའི་ཞང་ཞང་། བཙན་པོའི་ཨ་ཞང་བཙན་པོའི་ཞང་ཞང་དེ་རེད་བ། དེ་ཙང་སྲོང་བཙན་སྒམ་པོའི་སྐབས་སུ་སྣ་ནམ་ཟེར་ཡས་ཀྱི་ཞང་བློན་ཟེར་ཡས་ཀྱི་ཁོ་འཛམ་བུ་གླིང་ལ་ ཡོད་མ་རེད། དེ་འདྲའི་གི་ཐོག་ནས་བཤད་ཡོང་དུས་ནི་སྐབས་དེ་དུས་ཀྱི་སྒྲོམ་གཞི་དེ་ཡོད་པ་གང་ཤེས་ལ་དེ་ནང་ལོགས་ཀྱི་མི་དེ་ཚོ་དེ་ཁྲི་སྲོང་ལྡེ་བཙན་དང་མང་ཆེ་བ་ཅིག་ཤེས་ཀྱི་རེད་དེ་ཡོད་རེད། ཁྲི་རལ་པ་ཅན་དང་གླང་དར་མ་གཡས་སྐོར་འོ་དེ་འདྲའི་གི་མི་རེད་འདུག་འོ་དེ་ད་ཚང་མ་ལ་རང་འདྲེ་ཐུབ་པ་རེད། བཙུན་མོ་གཉིས་པ་དང་གསུམ་པ་དེ་ཁྲི་རལ་པ་ཅན་དང་གླང་དར་མ་གཉིས་ཀྱི་རེད། ཁྲི་རལ་པ་ཅན་བཙུན་མོ་ག་ཚད་ཡོད་ན་འཆམ་གྱི་བུ་མོ་གཅིག་མནའ་མ་ལེན་ཡོད་རེད། གླང་དར་མ་གི་གཅིག་ལེན་ཡོད་རེད། ད་དེ་གསུམ་དེ་སྣ་ནམ་གྱི་ཁྱིམ་རྒྱུད་ཀྱི་བཙུན་མོ་གསུམ། སྣ་ནམ་ཁྱིམ་རྒྱུད་ཀྱི་སྟོབས་ཤུགས་ཀྱི་འབྱུང་ཁུངས་གསུམ་དེ་རེད། ད་བཙུན་མོ་དེ་འཆམ་དང་འགྲོགས་ནང་བཞིན་མང་པོ་མེད་ཡ་ཡིན་ན་ཡང་བཙུན་མོ་ངན་པ་ཞེ་པོ་དེ་འདྲ་ཡོད་ཟེར་བ། དེ་ང་ཚོ་ཕར་ཚོད་དཔག་བྱས་ན་ཚོད་དཔག་བྱེད་ཐུབ་པ་རེད། བཙུན་མོ་དང་པོ་ཁྲི་སྲོང་ལྡེ་བཙན་གྱི་ཨ་མ་དེ་ཆ་མཚོན་པ་ཡིན་ན། ཕལ་ཆེར་འབྲོ་བཟའ་ཁྲི་མ་ལོད་ནང་བཞིན་གྱི་ཞེ་དྲག་གི་དབང་ཐང་ཆེན་པོ་དེ་འདྲ་ཡིན་ས་རེད། ཁྲི་སྲོང་ལྡེ་བཙན་ཁོ་རང་ཡང་ཞེད་བསྡད་ཡོད་ས་རེད། ད་དེ་སྐྱེས་ན་སོ་སོའི་ཨ་མ་ཡིན་ཙང་བརྩི་བསྡད་ཡོད་རེད་བ། རྒྱ་ནག་གི་ལོ་རྒྱུས་དེ་འདྲ་ཁ་ཤས་ནང་རྒྱལ་ཡུམ་ཆེན་མོ་ཟེར་ཚར་དུས། གོང་མ་དེ་ཚོ་ཕར་འདུར་སྤུས་ལྡན་གྱི་དེ་འདྲ་འདུག་བ། དེ་འདྲ་བ་མིན་འགྲོ་བསམ་ས་དེ་འདྲ་ཡོད་རེད། རྒྱུ་མཚན་འདྲ་བོ་གཅིག་ཞུས་པ་ཡིན་ན། ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ནང་ཆོས་བཀག་འགོག་བྱེད་མཁན་གྱི་མ་ཞང་གྲོང་པ་ཞེས་ཟེར་ཅིག་གསོན་པོ་ཁོ་རང་ལ་དུར་ནང་བཅུག་པ་རེད་ཟེར་གྱི་ཡོད་རེད་བ། དེ་མ་ཞང་གྲོང་པ་ཞེས་དེ་སྣ་ནམ་རེད་དེ་ཡོད་རེད། སྲས་ཤ་དང་དེ་རིགས་ཀྱིས་མཐོང་མ་མྱོང་དེ་དེ་སྣ་ནམ་མ་གཏོགས་འབྲོ་བཟའ་ཁོ་རང་ཡོད་མ་རེད། ཁོ་གསོན་པོ་དུར་ནང་ལ་སྦས་མ་ཚར་བར་དུ་ལ་ནང་ཆོས་རྦད་དེ་བཀག་ཐུབ་ཡོད་པའི་སྐད་བཤད་དགོས་རོགས། ཁོར་དེ་འདྲའི་དབང་ཚད་ཡོད་པ། ཨ་ནི་ཁོ་བཙན་པོའི་གི་ལག་པ་འཆང་ཕོད་མི་འདུག་ཁྲི་སྲོང་ལྡེ་བཙན་གྱིས་ལྐོག་ལྐོག་སུད་སུད་བྱས་ནས། མགོ་བོ་དང་དེ་ཚོ་རྒྱལ་པོ་ཁོ་རང་ཚོ་གི་འོག་ནས་གྲོས་བྱས་ནས་ཁོ་མགོ་སྐོར་བཏང་ནས་བསད་ཡ་རེད་མ་གཏོགས་ཀྱི། དངོས་སུ་རྒྱལ་པོ་ཡིན་ན་བཀའ་བཏང་ནས་ཅིག་བྱས་ནས་བསད་ཡ་གཏུབ་ཡ་དེ་འདྲ་ཁོ་ལ་བྱེད་ཡ་མི་འདུག་བྱེད་ཐུབ་ཀྱི་མི་འདུག་བྱས་ཙང་དེ་ག་རེ་དེ་ཡོད་རེད་ཟེར་དུས། མ་ཞང་གྲོང་པ་ཞིག་གི་རྒྱབ་རྟགས་དེ་ཆེན་པོ་ཞིག་ཡོད་རེད། དེ་སུ་རེད། ཁོ་རང་གི་སྲིང་མོ་ཁྲི་སྲོང་ལྡེ་བཙན་གྱི་ཨ་མ་རྒྱལ་ཡུམ་ཆེན་མོ་རེད་དེ་ཡོད། རྒྱུ་མཚན་དེ་འདྲ་ལ་བརྟེན་ནས་ཁོ་ལ་དབང་ཤུགས་དེ་ཡོད་བསྡད་ཀྱི་ཡོད་རེད། རྒྱུ་མཚན་དེ་འདྲ་ལ་བརྟེན་ནས་ཁོ་དངོས་དངོས་རྗེན་རྗེན་བྱས་ནས་བསད་ཐུབ་ཀྱི་ཡོད་མ་རེད། གཉིས་པ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ཁྲི་སྲོང་ལྡེ་བཙན་གྱི་བུ་ད་གསུམ་བཞི་ཅིག་ཡོད་རེད་བ། མུ་ནེ་བཙན་པོ། མུ་ཏིག་བཙན་པོ། སད་ན་ལེགས། ད་དེ་རྩོད་གཞི་འདྲ་ཁ་ཤས་ཡོད་ས་རེད། སྐད་ཆེ་བ་མི་འདུག་དེ་གི་ནང་ལོགས་ནས་མར་བཤད་ཡོང་དུས། ཆེ་ཤོས་དེ་མུ་ནེ་བཙན་པོ་རེད། མུ་ནེ་བཙན་པོ་དེ་རྒྱལ་པོ་བསྐོ་འགྲོ་བྱེད་ཀྱི་ཡོད་རེད། ཁྲི་སྲོང་ལྡེ་བཙན་ཁོ་རང་ད་མ་འདས་སྔོན་ནས། སྲིད་བློན་དེ་ཞང་གི་བུ་དབུ་རིང་ཟེར་ཡས་དེ་བསྐོ་འགྲོ་བྱེད་ཀྱི་ཡོད་རེད། ཞང་གི་བུ་དབུ་རིང་ཟེར་ཡས་དེ་སྣ་ནམ་གྱི་མི་རེད་དེ་ཡོད་རེད། སྣ་ནམ་ཁྱིམ་རྒྱུད་ཀྱི་མི་རེད་བ། དེ་གི་པ་ཕ་དེ་ཕ་རྒྱུད་དེ་རེད། མ་ཞང་གྲོང་པ་ཅན། པ་ཕ་མེད་ན་ཁོ་སྤུན་ཀྱག་རྒན་པ་རེད། མ་ཞང་གྲོང་པ་ཅན། དེ་གི་འོག་མ་ཞང་གི་བུ་དབུ་རིང་ཟེར། ཞང་ཟེར་སུ་རེད། ཁྲི་སྲོང་ལྡེ་བཙན་གྱི་ཞང་པོ་གཅིག་བུ་རེད་ཀྱི་ཡོད་རེད་བ། དེ་སྣ་ནམ་རེད། སྣ་ནམ་ལ་སྲིད་བློན་བསྐོ་འགྲོ་བྱེད་ཀྱི་ཡོད་རེད། ཞང་གི་བུ་དབུ་རིང་། དེ་ཁྲི་སྲོང་ལྡེ་བཙན་གྱི་བུ་གཉིས་པ་མུ་ཏིག་བཙན་པོ་ཧ་གོ་རེད་བ། མི་འདྲ་གཅིག་གིས་མི་འདྲ་གཅིག་ཟེར་ནི་མི་འདུག་ད་བ་ལན་གཅིག་གཉིས་རག་དུས། ཁོ་མི་ནི་རླུང་ལངས་ནས་ཤོར་ཡོང་གི་ཡོད་རེད། ག་རེ་ཟེར་ན་མུ་ཏིག་བཙན་པོ་ཁོ་རང་བཙན་པོ་བསྐོ་ཡག་གི་རེ་བ་ཆེན་པོ་ཞིག་ཡོད་ཟེར་བ། ང་རྒྱལ་ཆེན་པོ་བྱས། ཡོན་ཏན་ཆེན་པོ། དྲག་རྩལ་ཆེ་ཡ་ནི་མེད་འགྲོ། ད་ལོ་དེ་གཅིག་ཆེ་ཡ་ཡོད་དུས། དེ་བསྐོ་ཡག་གི་རྩིས་འདྲ་རྒྱབ་ཡོད་ཟེར་བ། ཁོ་དེ་གོ་དུས་རླུང་ལངས་ནས་མི་ནི་ཤོར་ཡོང་དུས། ཞང་གི་བུ་དབུ་རིང་གིས་ཡོང་བཅུག་ཡོད་ན་ཁོ་བཀག་འདུག་བ། དེ་ལྟར་ཞང་གི་བུ་དབུ་རིང་ཟེར་དེ་ལ་དེ་འདྲའི་གི་ཁོ་སྤོབས་པ་ཡོད་རེད། ཁོ་ ཡོང་མི་གཅིག་བཀག་གི་ཡོད་རེད། གཅིག་དེ་བཙན་པོ་གི་བུ་རེད་བ། མུ་ཏིག་བཙན་པོ། ད་མུ་ཏིག་བཙན་པོ་རླུང་ལངས་བསྡད་ཡོད་རེད་བ། རླུང་ལངས་པའི་ཁ་ཐུག་ལ་འཁེལ་ཡ་དང་། ཨ་ནི་སྤྱིར་བཏང་གི་སྣ་ནམ་གི་ཕྱོགས་ལ་ཞེ་དྲག་དགའ་གི་ཡོད་མ་རེད། མུ་ནེ་བཙན་པོ་ཁོ་རང་ཅོ་ཅོ་བཙན་པོ་བསྐོ་ཡ་དེ་ལ་ཡང་སྣ་ནམ་གི་ཤུགས་རྐྱེན་ཡོད་རེད་བ། ཁོ་དེ་བསད་ཡོད་རེད་བ། ཞང་གི་བུ་དབུ་རིང་བསད་དེ། གྲི་བརྒྱབ་ནས། ཁོ་འཇམ་དབྱངས་ཀྱིས་དེར་དོགས་པ་སྐྱེ་ཡོད་ཀྱི་མ་རེད། དེ་ཡིན་ཚེ་ཁོ་ཐོབ་རྒྱག་གི་མི་བསད་ཡ་ལས་སླ་ཤོས་རེད་ཟེར་ཁ་སང་ངས་ཞུས་ཡིན་པ་དེ་བསད་ཀྱི་བ་རེད། ད་དེ་བསད་ཚར་དུས་ལས་སླ་བོ་ཡོད་མ་རེད། སྤྱིར་བཏང་གི་རྒྱལ་པོ་གི་བུ་གཅིག་གི་བློན་པོ་ཡིན་ན་འདྲ་མི་སེར་ཡིན་ན་འདྲ་གཅིག་བསད་ཡ་ཡིན་ན་སྐབས་དེའི་ཚེ་དེའི་དུས་འཛམ་བུ་གླིང་ཤར་ནུབ་ག་པར་བལྟས་ཡ་ཡིན་ན་ཞེ་དྲག་ཞེ་དྲག་ཧང་སང་ཡ་སྐད་ཡོད་མ་རེད་བ། སྐབས་དེ་དུས་བློན་པོ་འགོས་ཀྱིས་ལབ་ཡོད་ད། བཙན་པོ་གི་འབངས་བསད་པ་ཡིན་ན། ཨ་ནི་ཞེ་དྲག་གི་དེ་མ་འོས་པ་ཧང་སང་དགོས་དེ་གལ་མ་རེད། ཕ་མ་གི་སྤུ་གུ་རྡུང་བ་དང་འདྲ་བོ་འདྲ་བོ་རེད་ཟེར་ཁོས་དེ་འདྲ་ལབ་ཡོད་རེད། དེ་དུས་གཅིག་གཅིག་ནས་བལྟས་ཚེ་ཞུས་ན་འགྲིག་གི་ཡོད་གཤམ་དུ་བ་ཅིག་ལ། དེ་ཚོ་དེ་འདྲ་བོ་རེད་ཞུ་ཧང་སང་གལ་ཡོད་མ་རེད་བ། ཡིན་ན་ཡང་ཁོ་ཐུག་ས་དེ་སྣ་ནམ་ལ་ཐུག་ཡོང་ཡིན་ཙང་། ད་ལས་སླ་བོ་བཞག་གི་ཡོད་མ་རེད། རྒྱལ་པོ་གི་བུ་ཡིན་ན་བཞག་གི་ཡོད་མ་རེད། རྒྱལ་པོ་གིས་མི་གཏོང་སྤྲད་ཡ་བཟོས་འདུག་བ། ཁྲི་སྲོང་ལྡེ་བཙན་དང་ཁོ་ཚོ་གིས་སྣ་ནམ་ཁས་ལེན་གི་མི་འདུག་བ། མི་གཏོང་ལེན་གི་མེད་ཟེར། ཡིན་གཅིག་མིན་གཉིས་ཀྱི་དེ་ཁོ་ལུས་ཐོག་རང་ལ་ཆད་པ་དང་ཉེས་པ་ག་རེ་ཡིན་ན་སྐྱེལ་དགོས་ཡོད་ཟེར། ཨུ་ཚུགས་མཐའ་ལ་བཀབ་ནས་མཐའ་སྔ་མ་རྦད་དེ་ཞིབ་འཇུག་བྱས། འགོས་ཟེར་དེ་ཁྲིམས་དཔོན་བསྐོས། འགོས་དེ་དང་པོ་ཁྲིམས་དཔོན་ཡིན་ན་བཀའ་ཡག་པོ་བྱེད་པའི་བློན་པོ་ཡིན་ན་ང་ཡག་པོ་ཅིག་དྲན་གི་མི་འདུག་སྟེ། ཕལ་ཆེར་དམིགས་བསལ་གྱི་བསྐོ་བཞག་བྱེད་ཀྱི་འདུག་དེ་ནས་ཡིན་རྒྱུ་རེད། ཞིབ་འཇུག་དམིགས་བསལ་བྱས་ཏེ་དམིགས་བསལ་གྱི་མི་དེ་འདྲ་བསྐོ་བཞག་བྱེད་ཀྱི་ཡོད་ར། བྱས་ཙང་འགོས་ལ་ཞིབ་འཇུག་བྱས་བྱས་ནས། མཐའ་སྔ་མ་དེ་ལས་མུ་ཏིག་བཙན་པོ་ཆད་པ་བཅད་ནས་ཞང་ལ་ལོ་དགུ་རྒྱང་འབུད་བཏང་བ། ད་བཙན་པོའི་གི་བུ་བྱས་ནས་དེ་འདྲའི་པ་མཐའ་ཁ་ར་ཁ་བྱས་ཐུབ་མཁན་གྱི་དབང་ཚད་ཡོད་མཁན་དེ་ཞེ་དྲག་དཀོན་པོ་རེད་བ། དེ་ག་རེ་བྱས་ནས་ཡོང་གི་ཡོད་རེད། སྣ་ནམ་ཐུག་ས་དེ་སྣ་ནམ་ཐུག་བསྡད་ཡོད་རེད་བ། དེ་རེད། རྒྱལ་པོ་ཡིན་ན་ཡང་ཁོ་དེ་བཟོ་བྱས་ནས་གལ་ཆེ། སྐབས་དེར་ཁྲི་སྲོང་ལྡེ་བཙན་ཁོ་རང་ཡོད་རེད་བ། བྱས་ཙང་དེ་དེ་འདྲའི་ཅིག་ག་རེ་མཚོན་གྱི་ཡོད་རེད་ཟེར་ན་སྣ་ནམ་གྱི་དབང་ཤུགས་དེ་ག་ཚོད་ཡོད་མེད་དེ་ད་དེ་ནི་མཚོན་འདུག་བ། ཞ་རྗེ་དགའ་ཚང་དེ་ཏོག་ཙམ་ཞུ་བ་ཡིན་ན། མང་པོ་ཅིག་གོ་དང་མྱོང་ཡོད་རྒྱུ་རེད། ཚང་མས་ཁྱོབ་ཚ་ཚ་འདྲ་བ་བྱས་ནས་ཏོག་ཙམ་ཏོག་ཙམ་བཤད་བསྡད་ཀྱི་ཡོད་རེད། མུ་ཏིག་བཙན་པོ་གིས་ཞང་གི་བུ་དབུ་རིང་བསད་ཚར་དུས་སྣ་ནམ་གྱིས་ཁྱོན་ནས་མ་བཞག་མཐའ་ཁ་ར་ཁ་བཏང་ནས་ད་ཁོ་ཁྲིམས་ཆད་བྱས་ཡོང་དུས་ཁྲིམས་དཔོན་དེ་འགོས་ཁྲི་བཟང་ཡར་ལ་བསྐོས་ནས། མཐའ་མའི་གི་བཅད་ཁྲ་དེ་བཏང་ཡོང་དུས། ཡི་གེ་འདྲ་བོ་ཚོ་གསུམ་བྲིས་ནས་ཁོས་སྤྲད་ཡོད་རེད་བ། དེང་སང་ནང་གི་ཚང་མ་ཡང་མཉམ་དུ་རོགས་ནས་ནི་མ་ཐོ་བ་འདྲ་བཏང་ནས་ཐག་བཅད་དེ་འདྲ་གི་མེད་ཡིན་ས་རེད། གཅིག་བྱས་ན་ད་ཁོ་གི་དགའ་བཞི་དང་གུས་པ་མང་པོ་ཡོད་ཡིན་རྒྱུ་རེད། གཅིག་བྱས་ན་གཏམ་རྒྱུད་འདྲ་བོ་ཕར་བལྟས་ཚེ་མནར་ཡིན་རྒྱུ་རེད། ཡི་གེ་དང་པོ་ནང་དེར་ག་རེ་བྲིས་ཡོད་རེད་ཟེར་ན་གོང་དུ་ངས་ཞུས་ཡིན་པ། བཙན་པོ་དང་རྒྱལ་པོ་གི་འབངས་ཟེར་ན་ཧང་སང་གལ་ཡོད་མ་རེད། དེ་པ་གི་སྤུ་གུ་རྡུང་བ་དང་གཅིག་པ་རེད་ཟེར། ཁོ་ཡི་གེ་དང་པོ་ནས་དེ་བྲིས་ཡོད་ཟེར་བ། བྱས་ཙང་ད་རྒྱལ་པོ་ཚོ་ཞེ་པོ་དགའ་རེད་ཟེར། ཁྲི་སྲོང་ལྡེ་བཙན་བྱས་མུ་ཏིག་བཙན་པོ་ཁོ་རང་དང་ཅོ་ཅོ་དང་ཁོ་རང་སྤུན་ཀྱག་སྣ་ནམ་དང་ཞེ་དྲག་འབྲེལ་བ་མེད་མཁན་དེ་ཚོ་དེ་དགའ་ཐག་ཆོད་ཡོད་ས་རེད། སྤྱིར་བཏང་མུ་ཏིག་བཙན་པོ་མུ་ནེ་བཙན་པོ་ཁོ་ཚོ་ཡང་སྣ་ནམ་དང་སྤུན་ཀྱག་ཆགས་བསྡད་ཡོད་རེད་བ། ཁྲི་སྲོང་ལྡེ་བཙན་གྱི་ཨ་མ་དེ་སྣ་ནམ་ཡིན་ཙང་ཁོ་རང་ཚོ་སྣ་ནམ་རྒྱལ་ཡུམ་ཆེན་མོ་གི་ཚ་བོ་ཚ་མོ་རུ་ཆགས་བསྡད་ཡོད་རེད་དེ། ཡང་ཁོ་རུས་རྒྱུད་ཀྱི་ཆ་ནས་རུས་པ་ཁ་ཁ་རེད་བ། མུ་ཏིག་བཙན་པོ་དང་ཁོ་ཚོ་དེ་བཙན་པོའི་གི་གདུང་རྒྱུད་རེད་དེ་ཡོད་རེད། སྣ་ནམ་ཁོ་རང་ཚོ་གི་པ་གི་གདུང་རྒྱུད་ཀྱི་ཕ་ག་པར་ཟིན་ནས་ཁོ་ཚོ་མི་ཚང་གི་ཆེན་པོ་བྱས་བསྡད་ཡོད་རེད་བ། བྱས་ཙང་ད་རྒྱལ་པོ་ཚོ་ཞེ་པོ་དགའ་བ་རེད་ཟེར། ད་ཁྲིམས་འདི་ཞེ་དྲག་ལྗིད་པོ་ད་ཡོད་ས་མ་རེད་བསམ། ཁོའི་ལབ་སྟངས་དེ་ཡིན་ན། བཅད་ཁྲ་གཉིས་པ་དེ་བཏང་འོང་དུས་ཡིན་ན་ཡང་ཟེར་བྲིས་ཡོད་ཟེར་བ་མགོ་ཁོ་རང་ལ། ད་ཚ་ཟིང་ཟིང་ག་འགྲོ་གི་རེད་བ། སྔོན་མ་དགའ་མཁན་དེ་ཚོ་དེ། གཞན་དག་གི་ད་རུང་ཁོ་དཀྱུས་མ་འདྲ་བོ་བྱས་ནས་ཡིན་ན་ཡང་འདི་ཞེ་དྲག་ཞེ་དྲག་གི་གནོད་ཐུབ་ཡོད་མ་རེད། དེང་སང་ཡང་མི་ཁ་ཤས་སྐད་ཆ་བཤད་དུས་བསྟོད་ར་ལུང་པ་ཁོ་རྒྱབ་རྒྱབ་ཚར་ལེ་དེ་ཡིན་ན་ཡང་ཟེར་ཡོང་དུས། ཚ་ཟིང་ཟིང་ག་འདྲ་བྱེད་ཀྱི་རེད་བ། ད་ག་རེ་ལབ་འགྲོ་ཡོད་ན་བསམ། འོ་དེ་བཟོ་འདྲ་ཁོས་སྐད་སྒྲ་རྙིང་པ་དེ་མགོ་ཁོ་རང་གི་ཡིན་ན་ཡང་ཟེར་བྲིས་ཡོད་རེད་ཟེར་བ་རེད། ཡིན་ན་ཡང་ནི་བཙན་པོ་གི་འབངས་དེ་ཚོ་བསད་རྐྱང་བྱས་ནས་བསད་བཞག་པ་ཡིན་ན། འབངས་ཀྱིས་འདང་གི་ཡོད་མ་རེད། ཉི་མ་གཅིག་ལ་རྒྱལ་པོ་ལ་འབངས་གཅིག་ཡང་མེད་པ་ཆགས་ནས་ནི་ཁོ་རང་རྒྱལ་པོ་བསད་དེ་ཡང་རིན་ཐང་འདྲ་བོ་གང་མེད་པ་ཆགས་འགྲོ་གི་རེད། འབངས་གཅིག་ཡང་མེད་མཁན་གྱི་རྒྱལ་པོ་དེ་ད་རྒྱལ་པོ་ཟེར་ན་དཔའ་མགོ་ཟེར་གཅིག་པ་འདྲ་བོ་ཆགས་འགྲོ་གི་རེད། ཨོ་ཁོ་དེ་འདྲ་ཅིག་བྲིས་ཡོད་ཟེར་བ། དེ་མཐོང་དུས་ད་འབངས་དེ་ཚོ་ཞེ་པོ་དགའ་བ་རེད། ད་མ་འོངས་པ་རྒྱལ་པོ་དང་བློན་པོ་དེ་ཚོ་ང་ཚོ་ཐུབ་ཚོད་དང་དེ་བྱས་ན་འགྲིག་ཡོད་ས་མ་རེད། ད་མ་བྱས་ཡ་དེ་ཚོ་ཕན་གི་རེད་བསམ་གི་རེད་བ། ཁྲིམས་དཔོན་ཅིག་གིས་དེ་འདྲ་བྱས་ནས་སྐད་ཆ་བཏང་ཡོང་དུས། འབངས་དེ་ཚོ་ཞེ་པོ་དགའ་བ་རེད། ད་དགའ་བ་གཉིས་རེད་སོང་། རྒྱལ་པོ་ཚོ་དགའ་བ་འབངས་དགའ་བ་གཉིས་བྱས། ད་སྐད་སྒྲ་གསུམ་པ་དེའི་ནང་ལ་ག་རེ་བྲིས་ཡོད་རེད་ཟེར་ན། མུ་ཏིག་བཙན་པོ་གིས་མི་ཉེས་མེད་བསད་པ་ཡིན་ཙང་ཁོ་ཉེས་པ་ཆེན་པོ་ཞིག་ཡིན་དུས་ཞང་ལ་ལོ་དགུ་ལ་རྒྱང་འབུད་གཏོང་ཤོག་ཟེར་བྲིས་ཡོད་ཟེར་བ། ད་གཞི་ནས་སྣ་ནམ་པ་དགའ་བ་རེད་ཟེར། དེ་མ་གཏོགས་དང་པོ་གཉིས་པ་སྣ་ནམ་གྱིས་དགའ་གི་ཡོད་མ་རེད། དགའ་དགོས་ཀྱི་ཆགས་མི་འདུག་ཁོ་ལྡོག་ཕྱོགས་འདྲ་བོ་རེད་འདུག་ད་གསུམ་པ་དེ་དངོས་གནས་རྒྱལ་སྲས་ཁོ་རང་གི་ལུས་ཐོག་ལ་ཆད་པ་ཉེས་པ་བཅད་ཡོང་དུས། ད་སྣ་ནམ་གཞི་ནས་དགའ་ནས་ད་དགའ་བ་གསུམ་ཟེར་དེ་རེད། ཞལ་ལྕེ་དགའ་གསུམ་ཟེར། ཞལ་ལྕེ་ཟེར་ན་ཁྲིམས་རེད་བ། ཁྲིམས་ཀྱི་མིང་རེད་བ། ཨ་དེ་སྒྲུང་འདྲ་བོ་ཅིག་བཤད་ཡ་ཡོད་རེད་དེ། ད་དེ་ནས་ག་རེ་མཚོན་གྱི་ཡོད་རེད་ཟེར་ན། སྐབས་དེ་དུས་སྣ་ནམ་གྱི་ཤུགས་རྐྱེན་དབང་ཐང་འདྲ་ག་ཚད་ཡོད་མེད་དེ་དེ་ནས་མཚོན་གྱི་ཡོད་རེད། ད་རྒྱལ་པོའི་སྲས་ཡིན་ན་ཐད་ཀར་བཀའ་བྱས་ནས་ས་ལོ་དགུ་ནས་ཡར་སྤྲུལ་དགོས་བཟོ་ཡོང་གི་ཡོད་རེད་བ། 1000་སྤྲད་ན་ཁས་ལེན་གྱི་ཡོད་མ་རེད། སྤྱིར་བཏང་སྐབས་དེ་དུས་སུ་འདྲ་ཅིག་བསད་ཡོད་ན་1000་སྤྲད་ཡོད་ན་འགྲིག་འགྲོ་གི་ཡོད་རེད། ད་ཁོ་ཚོ་ཚད་གཞི་ཅིག་ཡོད་རེད། དེ་ནང་གི་སྤྲད་ཀྱི་ན་གཞན་དག་གས་ཡོང་གི་ཡོད་མ་རེད། ཡིན་ན་ཡང་སྣ་ནམ་ཁྱོན་ནས་བཞག་གི་ཡོད་མ་རེད། ད་དེ་འདྲའི་གི་སྣ་ནམ་ཟེར་ཡས་དེ་དབང་ཤུགས་ཆེན་པོ་ཟིན་ཡོད་རེད་བ། ད་བཙུན་མོ་རྗེས་མ་དེ་ཚོར་ཚུར་ཡོང་བ་ཡིན་ན། ཁྲི་རལ་པ་ཅན་གྱི་བཙུན་མོ་མང་པོ་ཡོད་པའི་ནང་ལོགས་ནས་སྣ་ནམ་གྱི་ཤུགས་རྐྱེན་དེ་ག་ཚད་ཡོད་མེད་ཡག་པོ་མི་ཤེས་ཏེ། ཕལ་ཆེར་གཅིག་པ་ཡིན་རྒྱུ་རེད་བསམ་གྱི་འདུག་ད་གླང་དར་མ་གི་བཙུན་མོ་སྣ་ནམ་དེ་ད་དབང་ཤུགས་ཟེར་ཚར་དུས་ད་འཛམ་བུ་གླིང་སྐད་གྲགས་ཡོད་རེད་བ། ཕོ་བྲང་ནང་གི་བློན་པོ་གོང་འོག་ཚང་མ་སྐྲག་སྐྲག་འདར་འདར། ཁོ་དཔེ་མཚོན་འདྲ་བོ་དེ་བཤད་ཡོང་དུས་གཏམ་རྒྱུད་ཅིག་ཡོད་རེད་བ་ཡང་། བཙུན་མོ་གཅིག་ལ་ཚེ་སྤོང་བཟའ་ལ་སྤུ་གུ་སྐྱེས་སོང་ཟེར། འོད་སྲུང་སྐྱེས་རེད་བ། དེ་ལབ་དུས། ད་མོ་རང་སྤུ་གུ་མ་སྐྱེས་པ་ཡིན་ན་ཚེ་སྤོང་བཟའ་རྒྱལ་ཡུམ་ཆེན་མོ་ཆགས་འགྲོ་བའི་ཉེན་ཁ་ཡོད་ཡིན་ཙང་། མོ་རང་གི་ལོ་གཅིག་ཙམ་རེད་དེ་གི་སྤུ་གུ་ཅིག་འཁྱེར་ཡོང་ནས། སྤུ་གུ་དེ་མདང་དགོང་རང་ད་ལྟ་རང་ང་སྐྱེས་སོང་ཟེར་ནས་བློན་པོ་དེ་ཚོར་བསྟན་དུས། མིག་གིས་ཕར་ལྟ་དུས་ཁོ་ལོ་གཅིག་ཙམ་ཅིག་ཕྱིན་པ་ཡིན་ཙང་སོ་སྐྱེ་སྟངས་དང་སྐྲ་སྐྱེ་སྟངས་དང་མ་འདྲ་བ་ཡོད་རེད་བ་ད། ཡིན་ན་ཡང་སུ་གཅིག་གིས་མ་རེད་ཟེར་ལབ་ཕོད་ཀྱི་ཡོད་མ་རེད་ཟེར་བྲིས་ཡོད་རེད་བ། ག་གིས་ཕོད་ཀྱི་ཡོད་མ་རེད། མོ་དེ་ག་ཙམ་ཅིག་གི་དབང་ཐང་དང་དབང་ཚད་དང་དེ་ཡོད་རེད་བ། བྱས་ཙང་ཁོ་ཚོ་ཞེ་དྲག་གི་དེ་བཙུན་མོ་དེ་ཚོ་དེ་དབང་ཐང་ཆེན་པོ། བཀའ་བཙན་པོ་དེ་འདྲ་རེད་འདུག་བ། གླང་དར་མ་ནི་ད་བོད་བཙན་པོའི་རྒྱལ་རབས་དེ་མཇུག་སྒྲིལ་འགྲོ་བྱེད་དགོས་རེད་མ་གཏོགས་ཀྱི། དེ་མན་ཆད་ཚང་མ་སྣ་ནམ་གྱིས་ཟིན་རེད་ཤག་འོ་དེ་འདྲའི་གི་བཙུན་མོ་དེ་ཚོ་ལ་ཞེ་དྲག་གི་དེ་ཡོད་ལེ་རེད། ད་དེ་ནས་སྟོབས་ཤུགས་ཀྱི་འབྱུང་ཁུངས་གཉིས་པ་དེ། སྲིད་བློན་གྱི་རིམ་པ་དེ་རེད་བ། སྲིད་བློན་གྱི་རིམ་པ་ནང་ཕར་སོང་བ་ཡིན་ན། སྣ་ནམ་ཁོ་རང་གི་སྲིད་བློན་ད་ལྟ་ང་ངོ་ཆོད་པ་ཐག་ཆོད་པ་འདྲ་བོ་དེ་གཅིག་རེད། རྒྱ་ཚ་ལྷ་ནང་ཟེར་དེ་རེད། དེ་མ་གཏོགས་ཀྱི་སྲིད་བློན་དངོས་གནས་ཀྱི་ཁ་གསལ་པོ་དེ་འདྲ་ད་གང་ཡང་མི་འདུག་དེ་མ་ཞང་ཁྲོམ་པ་ཞེས་ཟེར་དེ་ཕལ་ཆེར་སྲིད་བློན་རེད་དེ་ཡོད་རེད། དེ་མིན་ན་ཁོ་དེ་འདྲ་གི་དབང་ཚད་ཆེན་པོ་དང་། རྒྱལ་པོ་དང་ཚང་མ་སྐྲག་ནས་དགོས་ལྐོག་སུད་སུད་མ་གཏོགས་ཁོ་ཁ་གཏད་མི་ཆོག་ཡ། རྒྱ་བོད་ནང་ཆོས་སྤེལ་ཡིན་ཟེར་ནས་ཁོས་མ་སྤེལ་ལབ་དུས་ཚང་མ་བཀག་ཐུབ་མཁན་གྱི་མི་དེ་འདྲ་ཅིག་ཞེ་དྲག་ཁག་པོ་རེད་བ། ད་ཁོ་ཚོ་སྲིད་བློན་གཅིག་མ་གཏོགས་མ་ཡོང་ཡག་གི་རྒྱུ་མཚན་ཡིན། གལ་སྲིད་མ་ཡོང་བ་ཡིན་ན་མ་ཡོང་བའི་རྒྱུ་མཚན་ངས་གོང་དུ་བཤད་པ་དེ་རེད། ངན་ཤོས་མ་བཞེངས་གྲོང་པ་གཅིག་ཡིན་ཙང་དེ་ཟེར། རྒྱལ་ཡོངས་ཀྱི་མི་དེ་ཚོ་ཧ་གོ་ཡོད་ཀྱི་མ་རེད། ཕྱིས་སུ་ད་ལྐོག་གསོད་བཏང་རེད་ཟེར་གྱི་ཡོད་རེད། དེ་ཕྱིས་སུ་ཕར་ཚུར་གཅིག་ཧ་གོ་ཡོད་ཀྱི་མ་རེད། སྐབས་དེ་དུས་ག་རེ་བྱས་ནས་ལྐོག་ལྐོག་སུད་སུད་བྱས་ནས་བསད་ནས་དགོས་ཡོད་དེ། བཤད་ཡ་དེ་རྒྱལ་ཡོངས་ཆེན་མོར་སྐྲག་བསྡད་ཡོད་ཀྱི་རེད་བསམ་གྱི་འདུག་ཁོ་སྣང་སྣང་ཁོ་རང་ཁྱིམ་རྒྱུད་ཅིག་ཡོད་རེད་བ། ཁོ་ཁྱིམ་རྒྱུད་རུས་རྒྱུད་ངན་པ་མེད་ན་གསང་དགོས་ཡ་དེ་གལ་མི་འདུག་བ། མི་བསད་ཡ་ལས་སླ་ཤོས་རེད་ཟེར་ཁ་སང་ངས་ཞུས་ཡིན་པ། ཁོ་རྒྱབ་རྟ་ཤོར་ཡོད་རྟགས་བསྟན་ཡོད། ད་དེ་ནས་སྲིད་བློན་གཉིས་པ་དེ་ཞང་གི་བུ་དབུ་རིང་། སྣང་སྣང་གི་བུ་རེད་བ། དེའི་སྐོར་བྲོ་བྱས་ཏེ་དེ་ཡང་མུ་སྟེགས་བཙན་པོ་གིས་བསད་དེ་བསྐོ་མ་ཐུབ། ད་དེ་ནས་མར་བྱས་ཡོང་དུས་རྒྱ་ཚ་ལྷང་ལྷང་མ་གཏོགས་ཨ་ནི་ཡང་མི་རབས་འདི་དེ་ལས་ཀྱི་རུས་པོ་དང་འཚམ་པོ་འདྲ་བ་ཞེ་དྲག་མེད་ཡིན་རྒྱུ་རེད་བ། ཡིན་ན་རྒྱ་ཚ་ལྷང་ལྷང་ཟེར་དེ་ཡང་ཞེ་དྲག་གི་ངན་པ་བྱུང་ཤག་ཁ་སང་ངས་དེ་གཅིག་ཞུས་ཡོད་རེད་བ། ཁྲི་སྲོང་ལྡེ་བཙན་འདས་ཚར་བའི་གཞུག་ལ་བན་དེ་དང་བོན་པོ་གཉིས་རྩོད་པ་ཏོག་ཙམ་ཤོར་བ་རེད་ཟེར་དེ། སྐབས་དེ་དུས། བོན་པོ་གི་ཕྱོགས་ལ་མཆེམས་དང་སྟག་སྒྲ་ཀླུ་ཁོང་དང་སྣ་ནམ་གསུམ་དེ་རེད་བ་གཙོ་བོ། ཁ་སང་སྣ་ནམ་ཞུས་ཡོད་ན་མེད་ན་ང་དྲན་གི་མི་འདུག་གཅིག་བྱས་ན་ཞུས་ཡོད་འགྲོ། གཅིག་བྱས་ན་སང་ཉིན་ཞུ་ཆོག་གི་འདུག་བསམ་བཞག་ཡོད་འགྲོ། གཅིག་བྱས་ན་བརྗེད་ཟིན་གྱི་རེད། གཙོ་བོ་དེ་མཆེམས་དེ་བགྲངས་བསྡད་ཀྱི་རེད། གཉིས་པ་དེ་སྣ་ནམ་དེ་བགྲངས་ཀྱི་རེད། གསུམ་པ་དེ་སྟག་སྒྲ་ཀླུ་ཁོང་རེད་ཟེར་གྱི་རེད། དངོས་གནས་བྱས་ན་སྐབས་དེའི་གཡས་གཡོན་ལ་ཁོ་ཚོ་གསུམ་དེ་དབང་ཐང་དར་བའི་གི་སྐབས་རེད་བ། སྣ་ནམ་གྱི་ཤུགས་རྐྱེན་དེ་ཡོད་ཡོད་ག་བྱེད། དེ་ནས་སྐབས་དེ་དུས་ཀྱི་སྲིད་བློན་དེ་ཚོ་དེ་རྒྱ་ཚ་ལྷ་སྣང་དང་ད་སྟག་སྒྲ་ཀླུ་ཁོང་དེ་ཚོ་གི་ཁ་ཐོག་རེད། བྱས་ཙང་དབང་ཤུགས་ཆེ་ཤོས་ཀྱི་དེ་གི་བན་དེ་གི་ཕྱོགས་བཟུང་རོ། བན་དེ་ག་རེ་ཟེར་བོན་པོ་གི། བན་དེ་གི་ཕྱོགས་ལ་བློན་པོ་ཆུང་ཁག་དེ་ཚོ་དང་བཙན་པོ་ཁོ་རང་གི་བན་དེ་གི་ཕྱོགས་ཟིན། དེ་ཁ་ལ་སྐབས་དེ་དུས་གལ་ཞེ་པོ་མ་རེད་དེ། ཉང་དང་བྲན་ཀ་འདི་ཚོ་ཡོད་ས་རེད་བ། འདི་ཚོ་ཡང་རྩ་བའི་ཆ་ནས་ཁོ་རུས་རྒྱུད་ཆེན་པོ་རེད། དེ་ནང་ལོགས་ནས་གཙོ་བོ་འདིར་ཉང་ཏིང་འཛིན་བཟང་པོ་ཟེར་དེ་གི་སྐྱབས་ལོ་ནས་དེ་བྱས་བསྡད་པ་ཟེར་རེད། བཙན་པོའི་སྐྱབས་ལོ། ད་དེ་ནས་ཕར་འཕྲོས་འགྲོ་འགྲོ་བྱེད་ཀྱི་འདུག་ཁ་སང་ངས་དེ་བཤད་དུས་ཡང་ས་ཤེས་མཐུ་བའི་ཤུགས་ཡོད་འདྲ་བོ་གཅིག་འདུག་ཁ་སང་ཁྲི་སྲོང་ལྡེ་བཙན་འདས་མཆོད་བཏང་བའི་སྐབས་སུ། རྩོད་པ་བྱེད་པའི་སྐབས་སུ། བཙན་པོ་དེ་སད་ན་ལེགས་རེད་ཟེར་ངས་ཁ་སང་ལབ་ཡོད་རེད། ངས་ཕལ་ཆེར་དེ་ཡིན་རྒྱུ་རེད་བསམ་དུས་ཁ་ནས་དེ་ལབ་ཀྱི་འདུག་ཡིན་ན་ལོ་རྒྱུས་མང་པོ་ཅིག་ནང་སྐབས་དེ་དུས་མུ་ནེ་བཙན་པོ་རེད། བཙན་པོ་དེ། དེ་གི་བསམ་བློ་བཏང་ས་འདྲ་བོ་ག་རེ་ཟེར་ན། ཁྲི་སྲོང་ལྡེ་བཙན་འདས་པ་དང་མཉམ་དུ་ལོ་གཅིག་ཙམ་ཅིག་གི་རིང་ལ་ཕལ་ཆེར་རྒྱལ་པོ་དེ་མུ་ནེ་བཙན་པོ་བྱས་རེད་བ། ཨ་ནི་མུ་ནེ་བཙན་པོ་ཨ་མ་གི་སྲས་ཡིན་ནི་ད་སད་ན་ལེགས་ཡར་འཁྱེར་བ། དེ་ལྟར་འདས་མཆོད་དེ་འདས་མ་ཐག་ཏུ་བྱེད་དགོས་ཀྱི་རེད་བསམ་མི་ཕལ་པ་འདྲ་བོ་ཅིག་གི་བསམ་བློ་བཏང་ནས་ད་དེ་འདྲའི་གི་ཡ་མེད་འགྲོ་བསམ་གི་འདུག་ད་དེ་ག་རེ་ཡིན་ན་ཁྱད་པར་ཟེར་མི་འདུག་དངོས་གནས་བྱས་ན་རྒྱལ་པོ་གི་འདས་མཆོད་ཟེར་ཡས་དེ་ཁོ་འདས་མ་ཐག་ནས་དེང་སང་ནང་བཞིན་ཆོས་ཀྱི་བྱེད་སྒོ་དེ་ནས་གསུངས་ཡོད་ན་མེད་ན་དེ་གཙོ་བོ་དེ་བང་སོ་བརྩིགས་སྟངས་དེ་ག་རེ་འདུག་དེ་བང་སོ་ཟེར་ཡས་དེ་ལོ་གཅིག་དང་གཉིས་སྐད་ཆ་རེད་མི་འདུག་རྒྱལ་པོ་ཁ་ཤས་ཀྱི་བང་སོ་མི་རབས་རེ་རེ་ཚེ་བརྩིགས་ཀྱི་ཡོད་རེད་བ། དེ་གི་ག་རེ་ཟེར་ལོ་རྒྱུས་འདྲ་བོ་གཅིག་དེ་ཡོད་རེད། བོན་པོ་དེ་ཚོ་གི་བང་སོ་བརྩིགས་ཡ་དེ་ད་རི་ཚད་ཅིག་བརྩིགས་ཡིན་ཟེར་གྱི་འདུག་བ། ག་རེ་བྲག་དམར་ག་རེ་ཡིན་ན་ཅི་གཅིག་གི་མགོ་ལས་སུ་རི་གཅིག་གི་ཕ་སྐེད་པ་འདྲ་བ་ཅིག་ད་ཡ་སྐེ་ཁོག་ཁ་མཚམས་འདྲ་བ་གཅིག་ལ་ཨ་ནི་བང་སོ་ཟེར་དུས་རི་དེ་བོ་ཚད་ཅིག་ཡ་བརྩིགས་ཡིན། དེ་གི་ནང་ལོགས་ལ་རྟ་དང་། རྟ་རྦད་དེ་མགྱོགས་པ་དེ་འདྲ། ཕལ་ཆེར་རྟ་དེ་ཚོ་གསོན་པོ་སྦས་ཤོང་ནས་སེང་སྦས་ཤོང་ནས་བང་སོ་ཆ་སྦས་ཡིན་ཟེར། རྟ་སྒ་ཆས། དེ་ག་ནང་གི་ཁོ་རྟ་ལ་བལྟས་ཡག་གི་སྒ་དང་ཆས་དེ་འདྲ་ཡོད་རེད་བ། དེ་ལ་སོགས་པ་དང་ཨ་ནི་གུར་ཕུབ་ཡ། ད་བཙན་པོ་ལྷ་ཡུལ་ནས་འགྲོ་ན་ཡང་ས་སྐྱིད་པོ་དེ་འདྲ་གུར་ཕུབ་དགོས་ཀྱི་རེད་བ། གུར་དང་དེ་འདྲ་དེ་གོས་ཆེན་ཚེམ་དྲུབ་ཀྱིས་བཟོས་ནས། ད་སྤྱིར་བཏང་གི་བང་སོ་དེ་ཚོ་ནང་ལོགས་ལ་རྒྱུ་ནོར་ཞེ་པོ་ཅིག་སྦས་ཀྱི་ཡོད་པའི་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་ཧ་གོ་ནས་ཤེས་ཤེས་ཚང་མ་སྔོག་སོང་བ། འབངས་གྱེན་ལོག་སྐབས་སུ། འོ་དེ་འདྲ་བྱས་ནས་གཙོ་བོ་འདྲ་བོ་དེ་ད་ཆོ་ག་འདྲ་བོ་དེ་བོན་པོ་གིས་བྱས་བྱས་ནས་བོན་པོ་དེ་འདྲ་ཅིག་གི་བླ་མ་དང་སྔགས་པ་འདི་འདྲ་127་ཆ་ཅིག་གིས། དེ་ཚོ་དེ་ད་མགོ་ལ་བཏགས་ནས་བྱས་བཟོས་ནས་འཆར་གཞི་ཞིག་བཏིང་འདུག་བ། བཏིང་མཁན་དེ་ད་ལྟ་ཁོ་ཚོ་རེད་ཤག་སྣ་ནམ་གྱི་འཇང་ཚ་ལྷ་ནང་དང་མཆིམས་དང་སྟག་སྒྲ་དེ་ཁོ་ཚོ་གི། དེ་ལྟར་དེ་ཡིན་དུས་ཨ་ནི་བཙན་པོ་ཁོ་རང་དེར་འདོད་པ་ཡོད་ས་མ་རེད། ད་སྐབས་དེ་དུས་ཀྱི་བཙན་པོ་དེ་སད་ན་ལྷ་ཡིན་པའི་དབང་བཏང་ན་རེད། མི་ནི་བཙན་པོ་ཡིན་ན་རེད། ད་ཁ་སང་ལ་བ་གི་གྲོས་ཚོགས་དེ་ཚོགས་བྱས་ནས་ཕྱེད་བཞི་རིང་དང་ལྔ་གི་གྲོས་ཚོགས་དེ་ཚོགས་ནས། ད་དེ་ཁ་སང་ངས་ཞུ་ཡ་དེ་རེད། སྐབས་དེ་དུས་ཡང་སྣ་ནམ་གྱི་འཇང་ཚ་ལྷ་ནང་ཟེར་ཡ་དེ་ད་སྐུ་མདོག་དར་བའི་སྒང་དང་ཞེ་དྲག་དེ་འདྲ་བྱུང་ཆགས་བསྡད་ཡོད་རེད། ད་དེ་ནས་ཁོ་རང་ཚོ་གི་དབང་ཚད་ཀྱི་འབྱུང་ཁུངས་གཞན་པ་ཅིག་བཤད་པ་ཡིན་ན། ད་ཁ་སང་གི་གོང་མ་དེ་ཚོ་དང་གཅིག་པ་རེད། ཡང་དབུས་གཙང་རུ་བཞི་གི་ནང་ལོགས་ནས་དབུས་རུ་གི་དམག་དཔོན་ཆེན་མོ་གཅིག་གི་གོ་གནས་དེ་སྣ་ནམ་གྱིས་ཟིན་བསྡད་ཡོད་རེད་བ། དབུས་རུ་ལ་སྟོད་སྨད་གཉིས་ཕྱེ་ནས་དམག་འབུམ་བདུན་དེ་དུམ་བུ་གཉིས་ཕྱེ་ཡོང་དུས་དབུས་རུ་སྨད་ཀྱི་དམག་དཔོན་དེ་སྦས་རེད་ཟེར་ཁ་སང་སྔོན་ཞུས་ཚར་བ། ད་དབུས་རུ་སྟོད་ཀྱི་དམག་དཔོན་དེ་སྣ་ནམ་རེད་དེ་ཡོད་རེད། ཁོའི་གི་འོག་ལ་དམག་འབུམ་གསུམ་ཙམ་ཅིག་ཡོད་རེད་བ། དམག་འབུམ་གསུམ་ཁ་ལོ་བསྒྱུར་ནས་ད་དེ་དབང་ཤུགས་ཆེན་པོ་ཞེ་དྲག་རེད། རྒྱུ་མཚན་ནི་དེ་རིང་ཁ་སང་སྔོན་མང་པོ་ཞུས་ཟིན་པ་རེད། ད་ཡང་བསྐྱར་ཞུ་དགོས་གལ་ཡོད་མ་རེད་བསམ་འདུག་ཁོ་དམག་དཔོན་ཆེན་མོ་བསྐོ་ཡ་དེ། དམག་དཔོན་ཆེན་མོ་དེ་མིང་སྣ་ནམ་རྒྱ་རྒན་ཡིན་ན་ཅིག་ཟེར་རེད། འཇང་ཚ་ལྷ་ནང་ཁོ་ཚོ་གི་སྤུན་ཀྱག་ཡིན་ན་ཚ་བོ་ཚ་མོ་ཅིག་ཡིན་རྒྱུ་རེད། ཕྱིས་སུ་ད་སྣ་ནམ་རྒྱ་རྒན་ནས་མར་བྱུང་དུས། བོད་སིལ་བུར་འཐོར་འགྲོ་བའི་སྐབས་སུ་སྣ་ནམ་གྱི་དམག་དཔོན་དེ་ལ་ཁྲི་སྒྲ་ག་རེ་ནས་ཅིག་ཟེར་གྱི་འདུག་ད་མི་ཐོག་ཁ་ཤས་མ་བྱས་རྒྱུ་རེད། མི་ཐོག་གཅིག་གཉིས་ཀྱིས་མ་གཏོགས་ཞེ་དྲག་འགྲོ་ལོང་རེ་ཡོད་མ། ད་དེ་ཁོ་ཚོ་གི་དབང་ཚད་ཀྱི་འབྱུང་ཁུངས་གཅིག་རེད་བ། ཁོ་རང་ཚོ་ལ་ས་ཆ་ཅིག་སྤྲད་ཡོད་རེད། དགེ་བཞི། བྲེ་དང་གཞོང་པ་ཟེར་གྱི། བྲེ་དང་གཞོང་པ་སྣ་ནམ་ཡུལ་དུ་སྐྱེས། བྲག་རོམ་དེ་མིན་ཚེ་ཕུང་ཡུལ་དུ་ཤི་ཟེར། བྲེ་དང་གཞོང་པ་ཟེར་དེ་ངས་ག་རེ་ཡིན་ཡག་པོ་མི་ཤེས་ཏེ། ཁ་སང་མཆིམས་དང་དེ་ཚོ་གི་འགྲོ་སྟངས་གཞི་བཞག་ཅིག་འབྲོག་དེ་ཚོ་གི་འགྲོ་སྟངས་གཞི་བཞག་ཅིག་ཡང་ཡིན་ན། བྲེ་དང་གཞོང་པ་ཟེར་དེ་དབུས་སྟོད་ལ་ཡང་ཡིན་དགོས་པའི་བཟོ་འདྲ་ཅིག་ཡོད་རེད། དབུས་སྟོད་ཟེར་དེ་ལྷ་ས་གི་བྱང་ཕྱོགས་ཀྱི་རྒྱུད་དེ་ཚོ་རེད། ཡར་གི་འབྲི་གུང་ནས་བྱས་ནས་ནག་ཆུ་ཁ་ནས་བྱས་ནས་ད་ག་ཚོད་ཅིག་ཡར་ཁྱབ་དགོས་ཡོད་ན། ཞེ་དྲག་གི་སྤྱིར་བཏང་གི་རུ་གི་ནང་ལོགས་ནས་དབུས་རུ་དེ་ཁྱད་ཀྱི་རེད་བ། འོ་དེ་ས་ཆ་དེ་ངས་ཏན་ཏན་ངོས་ཟིན་གྱི་མེད། ས་ཆ་གཉིས་ཀྱི་མིང་རེད་འདུག་བ། བྲེ་དང་གཞོང་པ་ཟེར་ནས་དང་སྒྲ་དེ་ཕར་སྐྱེས་འགྲོ་བ། བྲེ་གཞོང་ཟེར་ལབ་ཡོད་ཟེར་ན། འོ་དེ་འདྲའི་གི་ཁོ་རང་ས་ཆ་ཡོད་པ་དང་དམག་གི་དབང་ཚད་ཡོད་པ་དང་སྲིད་བློན་ཡིན་པ་དང་། ད་བཙུན་མོ་ཟེར་ཚུལ་དེ་ཕར་སྐྱ་དམར་པོ་མཐོང་ལྷུང་གི་བཟོ་འདྲ་དེ་འདྲ་རྐྱང་རྐྱང་ཡོད་ས་རེད། ད་ཁོ་ཚོ་དེ་ཚོ་གི་ཐོག་ནས་ད་སྣ་ནམ་ཟེར་དེ་དབང་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཡོང་གི་ཡོད་རེད་བ། ད་དམ་པ་ཆོས་ཕྱོགས་ལ་ཕར་སོང་ནས་བཤད་པ་ཡིན་ན། ལོ་ཙཱ་བ་སྐ་ཅོག་ཞང་གསུམ་ཟེར་ནས་ཁ་སང་ཞུས་དེ། དེའི་ནང་ལོགས་ཀྱི་ཞང་ཡེ་ཤེས་སྡེ་ཟེར་ཡ་དེ་ད་སྣ་ནམ་རེད་དེ་ཡོད་རེད་ཡ། སྣ་ནམ་ག་རེ་ཟེར། སྐ་ཅོག་ཞང་གསུམ་གྱི་ནང་ལོགས་ནས་གཙོ་བོའི་ནང་གི་གཙོ་བོ་དེ། ཉི་ཟླ་སྐར་གསུམ་ནང་ལོགས་ཀྱི་ཉི་མ་གི་ཚོད་འདྲ་བོ་དེ་ཞང་ཡེ་ཤེས་སྡེ་རེད་དེ་ཡོད་རེད་བ། སྐྱོ་རོགས་དང་ཀ་བ་གཉིས་ཀྱིས་ད་གུས་གུས་ཞུམ་ཞུམ་བྱེད་ས་དང་། ཁོ་དེ་ཞིབ་རེད་ཤག་ཟེར། ད་དེ་ཞིབ་འཇུག་བྱེད་མཁན་དེ་ནི་གསུང་གི་འདུག་ང་དམིགས་བསལ་ཞིབ་འཇུག་ཟེར་གི་བྱེད་མ་མྱོང་སྟེ། གཅིག་ནས་ཡེ་ཤེས་སྡེ་ཁོ་རང་ཤེས་ཡོན་ཆེ་ཡ་དང་བསླབ་པ་རྒན་ཡ་འདྲ་བ་ཡིན་འགྲོ། ཁོ་ཕལ་ཆེར་གྲྭ་པ་ཡིན་ས་རེད། གཉིས་པ་དེ་ཁོ་སྣ་ནམ་གྱི་དབང་ཤུགས་དེ་གི་རེད། ཁོ་གོ་ས་ཆེ་བ་རག་འགྲོ་ཡ་དེ་སྣ་ནམ་གྱི་ཤུགས་རྐྱེན་རེད། ད་ག་རེ་ཡིན་མིན་ལ་མ་ལྟོས་པ་དེ་ཁོ་རང་རྐྱེན་ངན་གྲོགས་ཤར་ཟེར་ན་མི་འདུག་གྲོགས་སུ་གྱུར་ནས་ད་ལྟ་ང་ཚོ་རྒྱལ་བའི་བཀའ་འགྱུར་ཆོས་དེ་ཡ་ཡིན་ན་ཞང་ཡེ་ཤེས་སྡེ་ཟེར་ཡ་དེ་ཞེ་དྲག་བཀའ་དྲིན་ཆེན་པོ་ཡིན་པ་ཚོར་ཐུབ་ཀྱི་འདུག་བ། ཚུར་བསྒྱུར་མཁན་གྱི་འགྱུར་བཞག་པའི་ཆོས་ཚན་འདྲ་བྱེད་དགོས་ན་ཞང་ཡེ་ཤེས་སྡེ་དེ་ མང་དྲགས་ཡིན་ས་རེད། འོ་དེ་ཞེ་དྲག་གི་སྐྱོན་རེད་བ། ད་དེ་མ་ཡིན་པ་རྗེས་མ་25ནང་ལོགས་ལ་ཕར་སོང་བ་ཡིན་ན། སྣ་ནམ་ཡེ་ཤེས། སྣ་ནམ་ག་རེ་ཡེ་ཤེས་རྡོ་རྗེ་རེད། ཡེ་ཤེས་རྡོ་རྗེ་མ་རེད་ད། སྣ་ནམ་བདུད་འཇོམས་རྡོ་རྗེ་དང་སྣ་ནམ་ཡེ་ཤེས་རྡོ་རྗེ་ཡིན་ནོ་གཅིག་གཉིས་ཡོད་ད། ད་ང་མིང་ཡག་པོ་དྲན་གི་མི་འདུག་བཀའ་ཐང་སྡེ་ལྔ་དེ་གི་ནང་ཚིག་རྒྱན་སྙིང་རྗེ་མོ་དེ་འདྲ་ཡོད། སྣ་ནམ་རྡོ་རྗེ་རླུང་དང་ཐོགས་པ་མེད། སྣ་ནམ་ཡེ་ཤེས་བྲག་ལ་ཕུར་པ་འདེབས། ཡིན་ན་ཁ་ལ་ཞག་དང་ལྡན་གྱི་ཟེར་ད། འོ་དེ་འདྲའི་གང་ན་སྣ་ནམ་གྱི་རྗེས་མ་25ནང་ལོགས་ལ་གྲུབ་ཆེན་དེ་འདྲ་ཞེ་པོ་དེ་འདྲ་ཡོད་ལེ་རེད། དེ་ཚོ་གི་ལོ་རྒྱུས་མ་ཞེ་དྲག་གི་རྒྱང་རིང་པོ་བཤད་ཡ་ཡོད་ཀྱི་རེད་བ། ད་བན་དེ་དང་བོན་པོ་རྩོད་གི་ཡོང་བའི་སྐབས་སུ་ཁ་སང་གི་གྲོས་ཚོགས་དེའི་ནང་ལོགས་ལ་བོན་པོའི་ཕྱོགས་བྱེད་དགོས་རེད་ཟེར། ད་བན་དེ་དང་བོན་པོ་རྩོད་གཞན་གྱིས་རྩོད་གི་ཡོད་མ་རེད། ད་དེ་བཙན་པོ་གི་བང་སོ་བརྩིགས་སྟངས་དང་འདས་མཆོད་བྱེད་སྟངས་ག་ལ། དེ་བན་དེ་དང་བོན་པོ་མིན་ན་མི་གཉིས་ཡིན་ན་ཡང་བསམ་ཚུལ་མི་མཐུན་པ་ཡོང་གི་རེད་བ། སྤྱིར་བཏང་གི་མི་ཡིན་ན་ཡང་། མི་ཚང་གཅིག་ཡིན་ན་ཡང་། དེ་ལྟར་ད་ལྟ་དེ་རྩོད་པ་དེའི་ནང་ལོགས་སྣ་ནམ་གི་མི་ཚང་དེ་གི་མི་དེ་ཚོ་ཡང་ཕྱོགས་གཉིས་རེད་དེ། རྒྱང་ཚ་ལྷ་སྣམ་ཁོ་ཚོ་གིས་མཆིམས་དང་སྟག་སྒྲ་ཁོ་ཚོ་གཅིག་པ་བྱས་ནས་བོན་པོ་གི་བྱེད་སྟངས་ནང་བཞིན་བྱེད་དགོས་ཡོད་ཟེར་འདས་མཆོད་དེ་ལབ་དུས། བན་དེ་གི་བྱེད་སྟངས་ནང་བཞིན་བྱེད་དགོས་ཟེར་མཁན་གྲངས་ལ་ད་ཕ་རྒྱལ་ཞང་ཡེ་ཤེས་སྡེ་ཁོ་ཚོ་ཡོད་རེད། ཞང་ཡེ་ཤེས་སྡེ་སྐབས་དེར་ཆོས་ཀྱི་བླ་ཆེན་རེད་བ། ཆོས་ཀྱི་རིང་ལ་མཚུངས་དུས་ནང་ཆོས་ཀྱི་ཐོག་ནས་རིང་ལུགས་ཀྱི་གཙོ་བོ་བླ་ཆེན་ཟེར་དེ་ཡོང་དགོས་ཡོད་རེད། བོན་པོ་གི་གཅིག་ཡོང་དགོས་ཡོད་རེད། ཁྲི་བཙུན་དེ་ཡོང་དགོས་ཡོད་རེད། བཙན་པོ་ཁོ་རང་དང་བཞི་བྱས། དེ་ཁ་ལ་འདུལ་འཛིན་ལྷན་ཚོགས་མི་བདུན་དེ་བཏབ་ནས་དེ་རེད་བ། དེ་ཡིན་དུས་ཁོ་ཚོ་ཁ་གཏད་ཅན་རྩོད་ཡོད་ཀྱི་རེད། སྐབས་དེ་དུས་ཀྱི་རུས་རྒྱུད་ཆེན་པོ་ཁྱིམ་ཚང་ཆེན་པོ་དེ་ཚོ་གི་ད་ཁོང་ཚ་བོ་ཚ་མོ་མང་པོ་ཡིན་ཙང་ཕྱོགས་གང་ས་གང་ནས་ཡོང་འདུག་བ། འོ་དེ་འདྲའི་གི་ཐོག་ནས་ད་སྣ་ནམ་གྱི་ཁྱིམ་རྒྱུད་དེ་ཞེ་དྲག་གི་དབང་ཐང་ཆེན་པོ་དང་སྐད་གྲགས་ཆེན་པོ་ཤུགས་རྐྱེན་ཆེན་པོ་དེ་འདྲ་ཆགས་པ་རེད་ཟེར། ད་དེ་མདོར་བསྡུས་འདྲ་བོ་བྱས་མ་གཏོགས་ཀྱི་མི་མང་འགྲོ་གི་ཡོད་ས་རེད། ནི་ངས་ད་རང་མཚམས་ཡར་རྒྱག་གི་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།